ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། སྐད་འཕྲིན་ལྟར་རྒྱུགས་ཆེན་པོ་མེད་ཀྱང་ཕྱི་རྒྱལ་ནས་བཟོས་པའི་གླེང་མོལ་སྐོར་ཆས་ཝ་ཊི་སི་ཨེབ་ཞེས་པ་འདི་ཡིན་ན་རྒྱ་ནག་ནང་བེད་སྤྱོད་བྱེད་མཁན་མང་པོ་ཡོད་ཀྱང་། ད་ལྟ་རྒྱ་ནག་གི་དྲ་རྒྱའི་དོ་དམ་གྱི་ཐད་ལ་གཏན་འབེབས་བྱས་པའི་སྲིད་བྱུས་དེ་ཇེ་མཁྲེགས་ལ་གཏོང་བཞིན་པ་གི་སྐབས་འདིར། བདེ་འཇགས་ཆེད་བཀོལ་མཁན་མང་པོ་ཡོད་པ་གི་ཝ་ཊི་སི་ཨེབ་ཞེས་པའི་གླེང་མོལ་སྐོར་ཆས་འདི་ཡིན་ན་ཡང་བཀག་སྡོམ་བྱས་འདུག་སྤྱིར་རྒྱ་ནག་ནང་དུ་ཕྱིའི་རྒྱལ་ཁབ་ཁག་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར། ཕེ་སི་བུག་གམ་ངོ་དེབ། ཡང་ཡུ་ཊུབ་དྲ་བརྙན་སོགས་བཀག་སྡོམ་བྱས་ཡོད་པ་དེ་ལྟར་དུ། དཔེར་ན་གླེང་མོལ་སྐོར་ཆས་ཀྱི་ནང་ཡིན་ན་ཡང་ཉི་ཧོང་གིས་བཟོས་པའི་ལན་དང་འཇར་མ་ནི་ནས་བཟོས་པའི་ཊེ་ལི་གྷ་རམ་སོགས་ཀྱང་བཀག་སྡོམ་བྱས་ཡོད་པ་རེད། ཉེ་ཆར་རྒྱ་ནག་གི་ནང་གི་ཝ་ཊི་སི་ཨེབ་བཀོལ་མཁན་ཚོས་བརྙན་དང་པར་བརྩིས་པ་གླེང་མོལ་སྐོར་ཆས་འདི་བརྒྱུད་དེ་བསྐུར་མི་ཐུབ་པ་དང་། དྲ་རྒྱའི་ལྕགས་རི་བརྒལ་ན་ཡང་ཡི་གེ་གཏོང་ཐུབ་ཀྱང་པར་དང་བརྙན་སོགས་སྔར་ལྟར་བསྐུར་ཐུབ་ཀྱི་མི་འདུག་ཅེས་གནས་ཚུལ་སྤེལ་སོང་། ཉེ་ཆར་རྒྱ་ནག་ནང་བོད་མིའི་དད་པ་དང་འབྲེལ་བ་ཡོད་པའི་གློག་བརྙན་གངས་རིན་པོ་ཆེ་ཞེས་པ་ཞིག་གློག་བརྙན་ཁང་ཁག་ཏུ་སྟོན་འགོ་བཙུགས་པ་དང་མཉམ་དུ། རྒྱ་ནག་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གློག་བརྙན་འདི་དང་འབྲེལ་བ་གི་ཐོག་ནས་བོད་དང་བོད་མི། བོད་མིའི་དད་པ་དང་འཚོ་བ་སོགས་ལ་དཔྱད་རྩོམ་སྤེལ་མཁན་ཧ་ཅང་མང་པོ་བྱུང་སོང་། གངས་རིན་པོ་ཆེ་ནི་རྒྱ་རིགས་གློག་བརྙན་འཁྲབ་ཁྲིད་པ་ཀྲང་དབྱང་ཡིས་བོད་ཀྱི་སྨར་ཁམས་ཕུ་ལག་སྡེ་བ་གི་སྡེ་མི་ཚོ་རྐྱང་ཕྱག་འཚལ་ཏེ་གངས་རིན་པོ་ཆེར་གནས་མཇལ་དུ་བསྐྱོད་པའི་དངོས་བྱུང་དང་གཏམ་རྒྱུད་མཉམ་དུ་བསྡེབས་པ་གི་གློག་བརྙན་ཞིག་རེད། གློག་བརྙན་ཧྲིལ་བོའི་ནང་དུ་བོད་སྐད་རྐྱང་རྐྱང་བཤད་གི་འདུག་ངས་རང་འདི་ང་ཁྱོད་མ་ཁྱོད་མ་མ་ཚེ་འདི་ཚེ་མ་མ་བསམ་པ་བཟང་པོ་ཁྱོད་དེ་ནི། གློག་བརྙན་འདིར་དང་ཐོག་ཚོང་ར་གི་དམིགས་ཡུལ་མེད་ཀྱང་། གློག་བརྙན་འདི་རྒྱ་ནག་གི་གློག་བརྙན་ཁང་ཁག་ཏུ་ལྟ་མཁན་ཧ་ཅང་མང་པོ་བྱུང་ཡོད་འདུག་རྒྱ་རིགས་ཚོའི་ཁྲོད་དུ་གློག་བརྙན་འདི་དང་འབྲེལ་ནས་བོད་དང་བོད་མིའི་དད་འདུན་ཟེར་བ་ལ་སྔོན་ཆད་གོ་མྱོང་ལས་རྦད་དེ་མ་འདྲ་བ་གི་ངེས་ཤེས་གསར་བ་ཞིག་བྱུང་བ་བཤད་མཁན་འདུག་ཡིན་ན་ཡང་གློག་བརྙན་དཔྱད་བརྗོད་པ་སྐོར་ཞིག་གིས་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བཏང་བ་དང་། ཆབ་སྲིད་ཀྱི་ངོ་བོའི་ཐོག་ནས་གློག་བརྙན་ལ་དཔྱད་བརྗོད་བྲིས་ཏེ། དཔེར་ན་རྐྱང་ཕྱག་འཚལ་ཏེ་འགྲོ་སའི་གཞུང་ལམ་དེ་སུ་ཡིས་བཟོས་མིན་དང་། ཡང་ཏང་དང་རྒྱལ་ཁབ་ལ་བོད་རིགས་མང་ཚོགས་ཀྱིས་བཀའ་དྲིན་ཞུ་དགོས་ཚུལ་བཤད་མཁན་ཡང་འདུག་ཆ་ཕུད་ད་ཡ་ཆེ་ཆ་ཕུད་བ་ནས། དེ་གི་གི་རེ་ཤི་ཆེ་རེ་བ། ཉེ་ཆར་རྒྱ་རིགས་རྩོམ་པ་པོ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་རྒྱ་ནག་གི་བཙོན་ཁང་དུ་མཆིན་པའི་སྐྲན་ནད་བྱུང་བའི་རྗེས། དོ་དམ་གྱི་འོག་ནས་སྨན་ཁང་དུ་སྨན་བཅོས་བྱས་ཀྱང་དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་ཕྱིན་པ་གི་ཐད་ལ། བོད་ནང་གི་བོད་མི་ཤེས་ཡོན་པ་ཚོས་ཀྱང་དྲ་ལམ་དུ་བོད་དང་འབྲེལ་བ་ཡོད་རྒྱུ་གི་རྒྱ་རིགས་ཁོང་གི་འདས་རྐྱེན་ལ་མྱ་ངན་དང་བློ་ཕམ་གྱི་བསམ་ཚུལ་སྤེལ་སོང་བ་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས། ས་སྟེང་འདིར་མགྲོན་སྐྱེལ་གྱི་སྣང་བ་འདྲེན་ཆེད་ཐུགས་སྟོབས་ཞུམ་མེད་ཀྱི་འབད་བརྩོན་གནང་ན་ཡང་། ཀླ་ཀློའི་དཔུང་ཚོགས་ཀྱིས་ཁོང་ཅག་ལ་བར་ཆད་ཀྱི་སྦྱོར་བ་བཤད་མི་བཟོད་པ་རྩོམ། ཐ་ན་སྐུ་ཚེའི་འདུ་བྱེད་ཀྱང་འཕྲོག་པར་བྱེད། ཁོང་ཅག་གི་སྙིང་སྟོབས་སླར་ཡང་མི་ཡུལ་ལ་འཐོར་ཡོད། འུ་ཅག་སྐྱེ་བོ་རེ་རེའི་སེམས་ཀྱི་རྒྱུ་འབྲས་བློ་མིག་གི་གསེང་དུ་འཐོར་ཡོད། ཕག་མོ་བཀྲ་ཤིས་སམ་ཉི་གཞོན་ལགས་ཀྱིས། དེང་རབས་གོ་མཚོན་དང་ཚན་རིག་ལག་རྩལ་ལ་དབང་འབྱོར་བའི་ཀླ་ཀློ་ཞེས་པའི་གླེང་གཞི་ཞིག་གསར་དུ་བཏོན་བྱུང་བ་དེ། ཉེ་བའི་ལོ་འདི་དག་གི་རིང་ལ་ཡང་ཡང་ར་སྤྲོད་ཀྱིན་འདུག་ན། དཔལ་ཡོན་དང་ཀླ་ཀློའི་ཁྱད་པར་འཇལ་ཆོས་གསར་པ་ཞིག་ཀྱང་ཁ་སང་དེ་རིང་མ་གྲུབ་རང་གྲུབ་ཏུ་འདུག་པ་མིན་ནམ། འགྲོ་བ་མིའི་མ་མཐའི་ཤེས་ཡོན་ལས་འཕྲོས་པའི་རྒྱུ་འབྲས་གནས་ལུགས་ལ་འཛེམ་ཟོན་ཙམ་ཡང་མེད་པར་གཅན་གཟན་གཏུམ་པོའི་བགྱི་བ་དམར་རྗེན་རྗེན་དུ་གླུ་ལེན་བགྱིས་པ་འདི་ཨ་ཙ་མ། སྤྱོད་པ་ཀླུ་རྒྱལ་ལམ་མེ་ལྕེ་ལགས་ཀྱིས། དེ་རིང་ང་ཚོས་ཁྱེད་ལ་ཕེབས་སྐྱེལ་གྱི་མཆོད་མེ་སྒྲོན་ཡོད། མྱ་ངན་གྱི་མ་ཎི་གྱེར་ཡོད། ང་ཚོ་ལའང་ནམ་ལངས་ནས་ཉི་མ་འཆར་དུས་ཤིག་ཡོད་ན། སྐབས་དེ་ཁྱེད་ཀྱི་མཛད་བཟང་དུ་ལོ་རྒྱུས་ཀྱི་རྡོ་རིང་ངོས་སུ་གསལ་ལྷང་ངེ། འོད་ལྷམ་མེ་གསེར་གྱི་ཡི་གེ་རུ་བརྐོས་སྲིད་པ་དང་། གསེར་ཡིག་དེ་ནི་ཇི་སྲིད་ཉི་ཟླ་ནམ་གནས་ཀྱི་བར་དུ་འོད་ཟེར་འཕྲོ་ངེས་ཡིན་ནོ། འཇམ་དབྱངས་སྐྱིད་དམ་སྨིན་དྲུག་ལགས་ཀྱིས། སྐྱེས་ཆེན་ཞིག་གིས་མི་རིགས་གང་དེའི་སྐྱེ་བོ་སྒེར་རེ་རེའི་ཐོབ་ཐང་འདྲ་མཉམ་དང་འཚོ་བ་དོན་ལྡན་དུ་འཁྱོལ་བའི་ཕུགས་བསམ་གྱི་སླད་དུ་རང་གི་མི་ཚེ་གཏའ་མར་བཞག་སྟེ་ཁྲི་མུན་བཙོན་དུ་སྐུ་ཚེའི་འཕེན་པ་རྫོགས་དགོས་བྱུང་སོང་། ཁོང་གི་མི་ཚེ་ནི་ཕུགས་བསམ་ཁྲོད་བརྒྱུད་ཅིང་ཁེར་རྐྱང་གིས་བགྲོད་པ། རྟོགས་སད་ངང་གསོན་ཞིང་གཟི་ཉམས་ཀྱིས་གཤེགས་པ་ཞིག་ཡིན་པར་འདོད། ཉེ་ཆར་ངོ་དེབ་བམ་ཕེ་སི་བུག་གི་སྟེང་ལ་གཡག་ཊི་ཝིའམ་གཡག་བརྙན་འཕྲིན་ཟེར་བ་གི་ཤོག་ངོས་ཤིག་ཡོད་པ་དང་། དེའི་ནང་དུ་བོད་ནང་གི་དགོད་བྲོའི་བརྙན་ཐུང་མང་པོ་ཞིག་འགྲེམས་སྤེལ་བྱེད་བཞིན་འདུག་ཐོག་མ་ང་ཚོས་བརྙན་ཐུང་ཁག་ཅིག་ལ་མཉམ་དུ་ལྟ། ཐུག་པ་དངུལ་སྤྲད་རེད། ཨ་ཅོ་ཁྱོད་ཚོ་ཐུག་པ་དངུལ་སྤྲད་དགོས་ཚུལ་ང་ཚོ་ཚོང་རྒྱག་རུང་། ང་ནི་མི་སོ་སོའི་རྣམ་འགྱུར་བལྟས་པ་ཐུག་པ་འདི་ཡོད་སོང་ན་སོང་ཨ། དངུལ་ད་སྤྲད་བ་ཡིན་བསམ། ཡང་ང་རྟག་པར་ཆང་ས་རྒྱབ་འདུག་ཆང་ས་རྒྱབ་འདུག་ང་དངོས་གནས་བཟོ་ཚོན་སྟེར་སུ་མེད། ནང་ན་ཁ་རྒྱབ་མཁན་མ་རེད། རང་ནི་རྟག་པར་རེ་ཞིག་ང་འདི་ཟེར། ང་མོ་ཊ་མེད། མོ་ཊ་ང་ཡོད། ང་ཁང་པ་མེད་ནི། ཆང་ས་མ་ཉན་རེད་ནི། ད་རང་ཡང་སྙིང་ང་ག་ལྟ་གི་ཡོད་ཨ། ང་རང་མི་དེ་བསྡད་པ་ཡིན་མ་ཤོག་ང་རྒྱུ་དང་འདྲ་རྔམ་བྱས་བསྟན་རྒྱུ་མེད། གཉིད་ལམ་མ་ར། ད་ར་ཉལ་ཟ་ཁོང་ང་ཅིག་ཞུས་ད་ལེ། ཨ་ཙ། ཨ་ང་ཞུ་ན་ཤེས་དང་། སྐྱིད་ཅིག་སྡོད་ཨ། སྐྱིད་ཅིག་སྡོད་ཨ། ད་འདི་ག་ཟ་འདི་ག་ཟ་སྐྱིད་ཅིག་སྡོད་ཨ་ཁོང་ཚོ། ཁོང་ཀ་ཝའི་ཕའི་མེད་པ་ག་ཚད་རེད། ཝའི་ཕའི་ཡོད་མ་རེད། སེམས་ཁྲལ་དགོས་མ་རེད་ཨ་ཙི་འདི་ཚོ། སྟག་གོ་པ་པས་ཉིན་གཉིས་གསུམ་གོང་ནས་ཕྱིན་ཚར་བ་རེད། སྟག་གོ་ཚད་ཁ་ཧ་འུ་ཐུག་ཨ། སྟག་གོ་ཤུགས་ཆེན་པོ་ཞེ་ན་ཡོད། ཨོ། སློབ་གྲྭ་གཞན་དག་འདི་ཚོའི་སྟག་གོ་ལས་ཤུགས་ཆེ་ཡོད། སེམས་ཁྲལ་དགོས་མ་རེད། སྟག་གོ་གང་ངས་ཚད་བཞག་ཡོད། ཧ་འུ་ཐུག་ཨ། སོ་སོ་ཡིག་ཚད་དེ་གཙོ་བོ་ཡིག་ཚད་དེ་མ་ཡིག་ཚད་བརྒྱུད་རིམ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་སྟག་གོ་ཡིན་ནའི་ལས། ཡིག་ཚད་དེ་ཕར་སོ་སོ་ཡིག་ཚད་དང་སེམས་མི་བཞག་མོ། ད་སྟག་གོ་ཚད་ཡག་ཟེར་ན་གང་ངས་ཚད་བཞག་ཡོད། ཨོ། ད་ཡིག་ཚད་ཡག་པོ་གཏོང་ཤོག་ཨ་ནི། ཨམ་པ་སྟག་གོ་སུ་ཚད་ལ། འབྲས་སྤུངས་སེ་ར། གྲྭ་སྤྱི། སྟག་གོ། གང་ཚེ་གཙུག་ལག་ཁང་ཕྱིན་གང་ཚང་དང་ཞེད་སྣང་པོ་བྱེད་འདའ། དགོད་བྲོའི་ལམ་ནས་སྤྱི་ཚོགས་ཀྱི་གནད་དོན་དང་གནས་ཚུལ་གླེང་སློང་བྱེད་པའི་བརྙན་ཐུང་འདི་རྣམས་ཕབ་ལེན་དང་ཡར་འཇུག་བྱེད་མཁན་ཡིན་ན། ཡུ་རོབ་སུད་སི་ན་གནས་སྡོད་བྱེད་མཁན་གྱི་མིང་ལ་རིན་ཆེན་རྒྱ་མཚོ་ཟེར་བ་གི་བོད་མི་གཅིག་རེད་འདུག་རིན་ཆེན་རྒྱ་མཚོ་ལགས་ཀྱིས་ཁོང་གིས་བོད་ནང་གི་བརྙན་དེ་ཚོ་ཕྱི་རྒྱལ་གྱི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱ་དགོས་པའི་དམིགས་ཡུལ་གྱི་ཐད་ནས་དྲ་སྣང་གི་བོད་ལ་འདི་འདྲ་ཞིག་ངོ་སྤྲོད་གནང་སོང་། དེ་འདྲ་གཡག་ཊི་ཝི་དེ་བཟོས་ཏེ། ཨ་ནི་ང་ཚོ་ཝི་ཅེཊ་ནང་ལོགས་ལ་ལོ། དེ་ལྟད་མོ་དེ་འདྲ་དཔེ་མང་པོ་སླེབས་དུས་དེ་ཨ་ནི་སོ་སོ་ཡི་དེ་འདྲ་ལྟ་ཡ་དགའ་བོ་ཡོད་པ་ཅིག་ལ། ཨ་ནི་ང་རང་གི་ཁ་དྲན་སོང་ལབ་ན་ཨ་ནི་མི་གཞན་པ་དེ་ཚོ་ཡི་མཉམ་དུ་ཅིག་ད་ཝི་ཅེཊ་བེད་སྤྱོད་མ་བཏང་མཁན་གྱི་ཨ་ནི་བོད་རིགས་མ་ཡིན་པའི་མི་གཞན་པ་ཚོས་ཨ་ནི་ཅིག་ང་ཚོ་བོད་པའི་གི་ཆོབ་ཚ་བའི་བརྙན་ཐུང་དེ་འདྲས་བཟོ་རྒྱུ་དེ་ཚོ་ཨ་ནི་ཅིག་མར་བཀྲམ་ཐུབ་ན་བསམ་ནས་སོ་སོ་གི་ཞོར་དང་ཞོར་ལ་ཨ་ནི་ལྟད་མོ་ཉར་བ་གང་ཞིག་ལ་མར་བཀྲམ་ཡ་བྱེད་དུ་ཕྱིན་བཟོས་ཡིན། འདི་ཁ་ལོ་ད་ལྟད་མོ་འདི་ནང་ལོགས་ཨ་ནི་ཆོབ་གཅིག་པོ་མ་ཡིན་པ་ལ་མཚམས་རེ་ཨ་ནི་སྤྱི་ཚོགས་ཀྱི་བོད་ནང་ལ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་འགྲོ་དེ་ག་འདྲ་ཡིན་མིན་སྐོར་ལ་ཨ་ནི་ཆོབ་དང་མཉམ་དུ་ལ་ཏོག་ཙམ་ཅིག་ཧ་གོ་ཐུབ་ཀྱི་འདུག་ཨ་ནི་དེ་འདྲ་བྱས་ནས་མར་ཅིག་བཀྲམ་ཡའི་ཐབས་ཤེས་བྱས་ཡིན། ཡང་རིན་ཆེན་རྒྱ་མཚོ་ལགས་ཀྱིས་བརྙན་དེ་ཚོ་གང་ནས་ཕབ་ལེན་བྱེད་ཀྱི་ཡོད་མེད་དང་བརྙན་དེ་ཚོ་ཡར་འཇུག་བྱས་པ་བརྒྱུད་དེ་རེ་བ་ཅི་ཞིག་བཅང་གི་ཡོད་པའི་ཐད་ལ་ཡང་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། བོད་ནང་ལོགས་ས་ཆ་གི་ཡུལ་ལྗོངས་ག་འདྲ་ཡིན་མིན་དང་། ཨ་ནི་བོད་ནང་ལོགས་ཀྱི་མི་ཚོས་ཨ་ནི་སྐད་ཆ་ག་འདྲ་བཤད་ཀྱི་ཡོད་མེད་དང་། བོད་ནང་ལོགས་མི་ཚོས་ཨ་ནི་སོ་སོ་གི་སྐད་རིགས་དང་ཨ་ནི་ག་ལ་བོད་སྐད་བྱས། ཨ་ནི་རིག་གཞུང་དེ་ཚོ་ལ་ཨ་ནི་ག་གིས་ཀྱི་དོ་སྣང་ཡོད་མེད་དེ་ཨ་ནི་མར་ཅིག་བརྡ་ལན་སྤྲད་ཐུབ་ན་བསམ་གྱི་འདུག་བོད་ནང་གི་དགོད་བྲོའི་བརྙན་པར་དེ་ཚོ་ནི་བོད་སྐད་ཀྱི་ཐོག་བོད་མིའི་འཚོ་བ་དང་བསམ་བློ་བརྗོད་གཞི་བྱས་པ། གཞན་ཡང་བོད་ཀྱི་དམངས་ཁྲོད་ཀྱི་ངག་སྒྲུང་དེ་འདྲ་བརྗོད་གཞི་བྱས་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་གསར་དུ་ཐོན་པའི་གཞས་གསར་བ་ཨ་མའི་རྣམ་ཤེས་མིན་ནམ་ཞེས་པ་ཞིག་ལ་མཉམ་དུ་ཉན། དྲིན་ཆེན་གྱི་ཨ་མ་ལགས། སྙིང་གི་ཡུལ་ནས་དྲན། ང་ཡ་ཨ་མ། ཕྱི་མའི་ལམ་དུ་ཞུགས། ཆུང་དུས་བསམ་བློ་མ་གཏོང་། ཨ་མའི་བཀའ་ལ་མ་བརྩི་བས། ད་ཆ་ཨ་མ་བྱེད་རྒྱུ་མི་འདུག་ཨ་མ་གང་དུ་ཡོད། བུ་ངས་དྲན་བཞིན་ཡོད། ང་ཡི་དྲིན་ཆེན་ཨ་མ། གནམ་ལ་འཕུར་བའི་བྱ། ཨ་མའི་སྐྱེ་བ་མིན་ན། ཨོ་གནམ་སྔོན་པོའི་སྤྲིན་དཀར་འདི། ཨ་མའི་སྐྱེ་བ་མིན་ན། ང་ཡི་དྲིན་ཆེན་ཨ་མ། ད་ཆ་ཁྱེད་རང་ག་བ་ལ་ཡོད། གོང་གི་གཞས་དེ་ནི་བོད་ལྗོངས་ཟློས་གར་གྱི་ཚོགས་མི་དང་བཙན་བྱོལ་གཞས་པ་ནོར་བུ་བསམ་འཕེལ་ལགས་ཀྱི་སེར་ཆེན་མེ་ཏོག་ཅེས་པའི་འོད་སྡེར་གསར་བ་དེའི་ནང་གི་གཞས་ཤིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།